ཙང་ད་བྱང་ཆུབ་སེམས་ཟེར་ད་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་དངོས་གནས་དྲང་གནས་ཀྱི་གཞན་ཕན་གྱི་སྙིང་སྟོབས་པའི་ཤེས་རབ་དང་ཟུང་དུ་འབྲེལ་བསྡད་མཁན་དེ་འདྲའི་གི་ད་བྱང་ཆུབ་ཀྱི་སེམས་ཟེར་ད་དེ་མོས་པ་སྐྱེས་པ་ཚུན་ཆད་ནས་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་གསོག་ཐུབ་ཡག་ཅིག་གི་ཞེ་པོ་ཅིག་ནུས་པ་ཆེན་པོ་རེད་ཤག་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་གི་བསམ་བློ་ཅིག་བཏང་པ་ཡིན་ན་སེམས་ལ་ཞི་བདེ་རང་བཞིན་གྱིས་སླེབས་བསྡད་མཁན། སེམས་ལ་ཞི་བདེ་སླེབས་པ་དེ་གི་རྐྱེན་བྱས་ནས་ལུས་པོ་ཡི་བདེ་ཐང་ཡོང་བསྡད་མཁན། ཨེ་ནི་དངོས་གནས་དྲང་གནས་ཀྱི་ཚེ་སྒྲུབ་ཟེར་ནི་ཨེ་ནི་ལྷག་པའི་ལྷ་ཚེ་ལྷ་གཅིག་གི་གཟུངས་ཁྲི་འབུམ་དུང་ཕྱུར་བྱས་ནས་བསགས་པ་གལ་ཆེན་པོ་རེད་དེ། བྱང་ཆུབ་ཀྱི་སེམས་ཡག་པོ་ཞིག་སྒོམ་དང་། ཚེ་རིང་དུ་གནས་ཡག་དེ་དེའི་ཐོག་ནས་ཡོང་གི་རེད། ད་གང་ལྟར་བྱང་ཆུབ་ཀྱི་སེམས་ཟེར་ད་དེ་ད་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་བསྐལ་བཟང་སངས་རྒྱས་སྟོང་དེ་ཐམས་ཅད་ལ་བྱང་ཆུབ་ཀྱི་སེམས་ཉམས་བཞེས་གནང་ནས་ཨེ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་འཚང་རྒྱ་བའམ་འཚང་རྒྱ་བཞིན་པ་ཤ་སྟག་རེད། ང་རང་ཚོ་ཡོད་ད་སྟོན་པའི་རྗེས་འབྲང་ཞིག་ཡིན་དུས་ཙང་ནས་ད་བྱང་ཆུབ་ཀྱི་སེམས་སྒོམ་ཡག་འདི་ད་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དེ་ཡང་ང་རའི་ངོས་ནས་ཆ་བཞག་ནས་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་སྒོམ་ཡག་འདི་ད་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་འདི་གལ་ཆེན་པོ་བརྩིས་བྱས་སྒོམ་བསྡད་ཀྱི་ཡོད། འདི་ཕན་ཐོགས་ཞེ་པོ་ཞིག་འདུག་ག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་བསྡད་པ་ཅིག་རེད་འདུག་ག་ཁོ་སེམས་ལ་ཞི་བདེ་སྤེལ་མཁན་ཅིག་སེམས་ལ་སྙིང་སྟོབས་སྤེལ་མཁན་ཅིག་གཞན་དང་མི་འདྲ་བ་ཅིག་ལྷག་པའི་ལྷ་རྫིག་པོ་ཞིག་བསྒོམས་པས་ནམ་སང་གི་ཕ་གི་ཕན་ཡག་མི་འདུག་ག་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་གི་དངོས་གནས་དྲང་གནས་ཀྱི་སེམས་ལ་ཞི་བདེ་སླེབས་ཡག་ཨེ་ནི་སེམས་ལྷོད་ཤིག་ཤིག་རུ་ཆགས་ཡག་ཅིག་གི་དེ་བ་བའི་སྐད་ཆ་འདྲ་མི་འདྲ་ལྷག་དེ་འདྲ་གི་ཐོག་ནས་ཅིག་སོ་སོ་ཅིག་ད་ང་ཚོ་ཐ་མལ་གྱི་དགྲ་དང་གཉེན་ཟེར་ཡ་རུ་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་དེ། ཡིན་ནའི་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་འདུག་བཏང་ཡོང་དུས་སེམས་ཅན་ཐམས་ཅད་ལ་གཉེན་དུ་ལྟ་ཡ། སེམས་ཅན་ཐམས་ཅད་ཀྱི་ཆེད་དུ་རྣམ་མཁྱེན་གྱི་གོ་འཕང་དོན་དུ་གཉེར་ཡ། དེ་འདྲས་ཅིག་གི་ད་བསམ་བློ་ཞིག་བཏང་ཡོང་དུས་བློ་དེ་ལ་ཕྱོགས་རིས་མེད་བསྡད་པ། ཀུན་ལ་སེམས་སྙོམས་པ། ཐམས་ཅད་ལ་ཕན་བདེ་འབའ་ཞིག་སྒྲུབ་ཡག་གི་བསམ་བློ་ཅིག་མ་གཏོགས་ཅིག་གི་བརྣག་སེམས་གནོད་སེམས་ཟེར་ཡ་རུ་དེ་འདྲའི་བློའི་ཡུལ་ལ་མེད་བསྡད་མཁན་ཅིག་གི་ཡོང་ཡག་ཞིག་འདུག་ག་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་